བདག་རེད། ཐེབས་རྒྱ་ཐེབས་རྒྱ་ཟེར་བཏང་ན་འདི་རེད། དཔེ་ཆ་ཐེབས་པ་བོ་དགེ་རྒན་ཐེབས་རྒྱའི་དཔེ་ཆ་ཟེར་རྒྱུ་ཟིག་གི་དེ་འདི་རེད། ཨ་མི་འཇུག་གི། དེ་ཐེབས་པ་བོ་ཟེར་རྒྱུ་ཟིག་གི་དེ། ཙི་ནུ་མྱིང་། གྲུབ་བྱ་ཟེར་རྒྱུ་ཟིག་གི་འདི་རེད། ཨ་མི་འཇུག་གི་བས་ལོག་སོང་། འགོག་པ་བོ་ཟེར་རྒྱུ་ཟིག་གི་བདག་པོ་རེད། དགག་བྱ་ཟེར་ཟིག་གི་གཞན་རེད། དེ་དགག་དེ་ལྟ་བུ་ཡོངས་སུ་མི་འདའ་ཨ་མི་འཇུག་གི། དེ་ཕལ་ཆེ་བ་མི་འཇུག་ནི། དབྱེར་འབྱེད་པ་བོ་ཟེར་བཏང་ན་ཡང་ཨ་འཇུག་གི། བཅད་བྱ་ཟེར་བཏང་དུས་ཐག་སོ་ཡང་བ་བོ་ཡོངས་སུ་གཞན་ལ་མི་འཇུག་གི། ཨ་མི་འཇུག་གི། འཆད་པ་བོ་ཟེར་བཏང་ན་དེ་ཡོང་གི། འཆད་པ་བོ་ཟེར་བཏང་ན་དེ། དེ་བཤད་བྱ་ཟེར་བཏང་ན་དེ། དེ་བཤད་བྱའི་ཡུལ་དེ། འཆང་བ་བོ་ཟེར་བཏང་ན་དེ་འཆང་བྱེད་པོ་རེད། བཅང་བྱ་ཟེར་བཏང་ན་འདི་རེད། ཡང་བ་ཨ་མི་བ་མི་ཡོང་། འཇུག་པ་བོ་ཟེར་བཏང་ན་དེ་རེད། གཞིབ་བྱ་ཟེར་བཏང་ཡང་ཨ་མི་ཡོང་གི། འོ་མ་འཇོ་བ་བོ་ཟེར་བཏང་དེ་ཨ་ཡོང་གི། བཞོ་བྱ་ཟེར་བཏང་དེ་གཞན་ན་ལོག་སོང་ནས་མི་ཡོང་གི། འཇོག་པ་བོ་ཟེར་བཏང་ན་བདག་རེད། དེ་བདག་པོ་རེད། བྱེད་པ་བོ་རེད། དེ་ཡོང་གི། བཞག་བྱ་ཟེར་བཏང་དེ་གཞན་རེད། ཡང་ཨ་མི་ཡོང་གི། བཞག་བ་བ་ཡོང་། འཇོམས་པ་བོ་ཟེར་བཏང་ན་དེ་འཇོམས་མཁན་རེད། ཨ་ཡོང་གི། གཞོམ་བྱ་ཟེར་བཏང་དེ་ཡང་ཨ་མི་ཡོང་གི། འཐུང་བ་བོ་ཟེར་བཏང་ན་འཐུང་མཁན་རེད། བཏུང་བྱ་ཟེར་བཏང་དེ་ཡང་དེ་རེད། དེ་གཞན་ནས་དུས་ཐག་སོ་ཡང་ཨ་མི་ཡོང་གི། འཐེན་པ་བོ་ཟེར་བཏང་ན་དེ་རེད། ད་འཐེན་བྱ་ཟེར་བཏང་ན་འདི་རེད། གཞན་ཨ་མི་ཡོང་གི། ངི་ཆུ་ནོག་གི་འདུག་རྒྱུ་འདི་རེད། ད་དེ་ངས་རྒྱལ་ཁ་མ་ཐོབ་བ་ཁུར་ཆུ་དེའི་འཕྲོ་ཟིག་གི་ཡོད་ཡོད་མེད་མེད་ཨ་འཇོག་གོ་ད། དེ་འདུད་པ་བོ་ཟེར་བཏང་ན་དེ་རེད། དེ་བྱ་ཟེར་བཏང་དེ་ཡང་ཨ་མི་ཡོང་གི། འདུལ་བ་བོ་ཟེར་བཏང་ན་འདི། གདུལ་བྱ་ཟེར་བཏང་ན་ད་ཆེད་དུ་བྱ་བའི་གདུལ་བྱ། གདུལ་བྱ་རིགས་ཀྱང་གསུམ་ཟེར་བཏང་ན་ཨ་ཡོང་ནི་མ། འདུལ་བ་བོ་ཟེར་བཏང་ན་སངས་རྒྱས་བཅོམ་ལྡན་འདས་ལྟ་བུ་དང་། དགྲ་འདུལ་བ་བོ་ཟེར་བཏང་ན་དམག་དཔུང་ལྟ་བུ། འདོར་བ་བོ་དོར་བྱ་དེ་རེད། འདྲི་བ་བོ་འདྲི་བྱ། དྲི་བྱ་ཟེར་ཡོང་གི་དེ་རེད། ཨ་མི་ཡོང་ནི། གཞན་ན་ཤིང་འབུག་པ་བོ་ཕུག་བྱ་ཟེར། ཨ་ཡོང་ནི་མ། འབུལ་བ་བོ་ཕུལ་བྱ། ཨ་ཡོང་ནི་མ། འཚབ་པ་བོ་ཁ་འཚབ་ཟེར་གྱི། འཚབ་བྱ་ཟེར་དང་ཡང་ཡོང་ནི་མ། འཚོལ་བ་བོ་བཙལ་བྱ། འཛིན་པ་བོ་བཟུང་བྱ། ཞེས་སོགས་སྔ་མ་བདག་བརྗོད་རྣམས་ལ་ཨ་ཡོད་ཀྱང་། ཕྱི་མ་གཞན་བརྗོད་རྣམས་ལ་ཨ་འདོར་བའི་རྒྱུ་མཚན་གྱིས་གཙོ་ཆེར་བདག་ལ་འཇུག་པར་གསུངས་སོ་ཞེས་གནང་ནི། གཙོ་ཆེར་བདག་ལ་འཇུག་གི་མི་འདུག་གཞན་ལ་དུས་སུ་ཟིག་གི་ཆེན་པོ་མི་འཇུག་གི་ཞེས་གསུངས་ནི་རེད། དེ་གསུངས་སོ་ཟེར་གོ་ནོ་ད་དེ་རེད། ད་འདི་མོ་ཞིབ་ཆ་ཡིན་ནི་ཧ་གི་དཔེ་བརྗོད་མང་བཞག་རྒྱུ་ད་སི་ཏུ་སུམ་རྟགས་སོགས་ན་དཔེ་བརྗོད་ཧ་ཅང་མང་ར། ད་བརྡ་རྙིང་འདྲ་འདྲ་བཞག་སྟངས་འདི་འདྲ། ཁམས་གི་ཡུལ་སྐད་རེ་བཞག་སྟངས་འདི་འདྲ་འདྲ། དེ་མོ་ཡིན་ནོ་གི་དེ་གསར་བ་ཆོ་ལྟ་དཀའ་གི་ཟེར་ནས་ང་བཤད་གི། དེ་གི་དཔེ་བརྗོད་གང་ས་ས་ཡིན་ནི་ཨེ་ཆུ་ཁ། དེ་ནི་དེ་རེད། ད་དེ་དག་བྱ་བྱེད་ཐ་དད་པའི་དབང་དུ་བྱས་ན་ཟེར་རྒྱུ་དེ། དེ་ཚོ་བྱ་བྱེད་ཐ་དད་པའི་དབང་དུ་བྱས་ན་ཟེར་རྒྱུ་འདི། ད་བོད་པ་ཆོ་བོ་དེ་བྱ་བྱེད་ཐ་དད་པ་ཟེར་ཁ་ནང་ལོབས་བསྡད་ཡོད་ནོ་གི་ཚང་མ་གི་དེ་མ་བརྩིས་ན། བྱེད་པ་པོ་དང་འབྲས་བུའི་ལས་ཀྱི་སྟེང་དེ་ཁོ་ན་ཁོ་ན་གི་གོ་མི་ཐུབ་ན་འདྲ་དེ་མོ་ཟེར། བྱ་བྱེད་ཐ་མི་དད་པའི་དབང་དུ་བྱས་ནའང་བྱེད་པ་པོ་དང་བྱེད་པ་ལ་འཇུག་སྟེ། དཔེར་ན་ལྟར་བྱ་བྱེད་ཐ་མི་དད་པ་རེད། བྱེད་པ་པོ་ཁེ་རེ་མེད་ནི་རེད། འཁུན་པ་པོ་དེ་དང་ནི་འཁུན་ནོ་ར་རང་རེད་ར་འཁུན་བྱ་ར་རང་རེད་དེ། བྱ་བྱེད་གཉིས་ཀ་ཁེ་རེ་ཐ་དད་ཡོད། འཁུན་པ་པོ་འཁུན་བྱེད། གདན་ལ་འཁོད་པ་པོ་འཁོད། གདན་ལ་འཁོད་ནོ་བ་རང་ག་ར་འཁོད་བྱ་ར་རང་ག་རེད། དེ་ཁེ་རེ་ཁེ་རེ་མེད་ནི་རེད། ཡི་གེ་བསྒྱུར་བ་པོ་བསྒྱུར་བྱ་ཟེར་བཏང་ན། བསྒྱུར་བ་པོ་ཁེ་རེ་བསྒྱུར་ནོ་དེ་རེད། བསྒྱུར་བྱ་ཡི་གེ་རེད། འདི་གདན་ལ་འཁོད་པ་པོ་འཁོད་བྱ་ཟེར་བཏང་ན། འཁོད་རྒྱུ་འཁོད་བྱེད་ཟེར་བཏང་ན་འཁོད་བྱེད་པོ་ར་རང་གི་རེད་ར། གདན་ལ་འཁོད་ནོ་ར་རང་གི་རེད། ད་བྱ་བྱེད་ཁེ་རེ་གཉིས་གཉིས་མེད་ནི་རེད། ཁ་སང་ངས་དཔེ་བཞག་བཏང་ན་ཨ་ཆོ་དེའི་འཕྲོ་ཟིག་གི་ང་འགྲོ་ཟེར་བཏང་ན་རྣམ་དབྱེ་གསུམ་པ་བྱེད་པ་ཙམ་འཇོག་མི་དགོས་ནོ་དེ། འགྲོ་བྱ་དང་འགྲོ་བ་པོ་གཉིས་ཀ་ང་ཡིན་ད་ནོ་གི། ངས་རྣམ་དབྱེ་གསུམ་པའི་བྱ་བའི་ད་སོ་ཞིག་གི་བྱ་རྒྱུ་དེ། དེ་ཚོ་དེ་གི་ཡིན། ངས་ཟས་ཟ་ཟེར་བཏང་ན་རྣམ་དབྱེ་གསུམ་པ་བྱེད་པ་བསྒྱུར་དགོས་ནི་རེད། ཟ་བ་པོ་རང་ག་རེད། ཟ་བྱ་ཞིག་རེད། ཁེ་རེ་ཁེ་རེ་ཡོད་ནི་རེད། ང་འགྲོ་ཟེར་འགྲོ་བ་པོ་དང་འགྲོ་བྱ་གཉིས་ཀ་ཁེ་རེ་ཁེ་རེ་མེད་ནི་རེད། དེ་གི་རེད་རེད། འདི་ནང་ར་དེ་ཡོད་གི། དེ་བྱ་བྱེད་ཐ་མི་དད་པ། གདན་ལ་འཁོད་པ་པོ་འཁོད་བྱེད། འཁོར་བ་པོ་འཁོར་བྱེད། འཁྱིལ་བ་པོ་འཁྱིལ་བྱེད། འཁྱུག་པ་པོ་འཁྱུག་བྱེད། འགྱིང་བ་པོ་འགྱིང་བྱེད། ཆུ་ཐོག་པ་འགྱིང་དོག་གི་ཟེར་རྒྱུ་དེ་རེད། འགྱུར་བ་པོ་འགྱུར་བྱེད། འགྲོ་བ་པོ་འགྲོ་བྱེད། ད་འདི་ འགྲོ་བྱེད་པོ་དེ་ད་དེ་འདི་ཤ་སྐྱེ་ཐ་མི་དད་པ་རེད། འགྲོ་བ་པོ་དང་འགྲོ་བྱ་གཉིས་ཀ་གཅིག་རེད། ད་འགྲོ་བྱེད་ཀི་རེ་ཡོད་ནི་རེད། རྐང་བ་ཡོད་དོ་ནི་རེད། ད་འགྲོ་བྱེད་དང་འགྲོ་བ་པོ་གཉིས་ཀ་ཐ་དད་ཁུར་ཁུར་རེ་མེད་གི་ཟེར་གོ་ནི་མ་རེད། ཤ་སྐྱེ་ཐ་མི་དད་པ་ཟེར་རྒྱུ་དཔེར་ན། འགྲོ་བ་པོ་དང་འགྲོ་བྱ་གཉིས་ཀ་ཁུར་ཁུར་རེ་མེད་ནི་རེད། རང་ག་ཁུར་བོ་འཇོག་དགོས། དེ་འདི་དེའི་འཕྲོ་ཟིག་གི་ཤ་སྐྱེ་ཐ་མི་དད་པའི་དབང་དུ་བྱས་ན་ཡང་ཨ་དེ་སྔོན་འཇུག་ག་འཇུག་གི་ཟེར་རྒྱུ་དཔེ་བརྗོད་རེད། འགྲོ་བ་པོ་འགྲོ་བྱེད། འཆི་བ་པོ་འཆི་བྱེད། ཤི་ནོ་དེ་རེད། དེའི་འཇུག་པ་པོ་འཇུག་བྱེད། འདུ་བ་པོ་འདུ་བྱེད། འདུག་པ་པོ་འདུག་བྱེད། དེའི་འགྲོགས་པ་པོ་འགྲོགས་བྱེད། ཨ་ཅོ་རྟ་འདྲ་འགྲོགས་ནོ་མྱང་རེད། རྟ་འགྲོགས་ཟེར་གྱི་ན་རྟའི་འགྲོགས་ཟེར་ནི། དེ་འཕྲོ་ཟིག་གི་རྣམ་དབྱེ་དུ་མི་འཇོག་ནི་རེད། དེ་དུ་གི་དེ་རེད། རྣམ་དབྱེ་དུ་མི་འཇོག་ནི་རེད། རྟ་འགྲོགས་ཟེར་གྱི་རྟའི་འགྲོགས་དེ་མོ་ཟེར་གྱི་མ་རེད། དེ་ཟེར་གྱི་རེད། དེ་འཕྲོ་དཔེར་འཇོག་རྒྱུ་ཟིག་གི་དེ་ང་ལྷ་ས་སོང་དུས་ཐ་སོ་ཨ་ཁུ་འབའ་འཛིར་རོགས་པ་ཡོད་ནི་རེད། ང་རོགས་པ་དེ་འཕྲོ་བློ་བཟང་དོན་གྲུབ་ཟེར་ནི་ཟེར། ཨ་ཁུ་འབའ་འཛིར་གི་ཞིག་ངས་ཨ་ལགས་ཙ་ཡི་ངོ་ཤེས་ནི་རེད་ད། ཟ་ཟི་ངི་གཉིས་ཐུག་དུས་ཐ་སོ་ངས་ངོ་མ་ཤེས་ཟི། ང་སུ་ར་ངོ་ཤེས་གོ། དེ་ནས་ངི་གཉིས་ཐུག་བཏང་ནི་ར་ངས་ངོ་ཚ་སོང་ཟི་ནི་དེའི་བློ་བཟང་དོན་གྲུབ་རྒན་ནི་ཨ་ཁུ་དེ་ཚོ་ཟིག་གི་འབའ་འཛིར་སོག་པོ་ཡིན་ནོ་སྟག་འདྲ་འགྲོ་ཡོད་གི། ངས་ངོ་ཚ་སོང་ཟེར་གོ་གི་ཟེར། རང་ཡིག་གསུམ་པ་སྐྱེས་པ་དུ་འཇོག་གོ་གི་ཟེར་གོ་གི། དེ་ངོ་ཚ་བ་བོ་དང་ཚ་བྱ་རང་ག་ཡིན་ནོ་གི། དེ་ལ་རྣམ་དབྱེ་གསུམ་པ་སྐྱེས་པ་མི་འཇོག་ནི་རེད། དེ་མོ་ཟེར་རེད་དེ། འདུག་བྱེད། འགྲོགས་པ་བོ་འགྲོགས་བྱེད། འཕག་པ་བོ་འཕག་བྱེད། ད་འཕག་ནོ་མྱང་། འཕར་བ་བོ་འཕར་བྱེད། འཕུར་བ་བོ་འཕུར་བྱེད། འབྱུང་བ་བོ་འབྱུང་བྱེད། དེ་འབྱུང་བྱེད། འབྱོན་པ་བོ་འབྱོན་བྱེད། དེ་ཚོ་ཟིག་གི་བུ་ཡོང་ནོ་ས་ཆ་དེ་འབྱོན་ཟེར་གྱི་ན། ཨ་ཅོ་ས་ཆ་དེ་སྐྱོད་ནོ་མྱང་འབྱོན་བྱེད་ཟེར་ན་རང་ག་རེད་དེ། རྒྱ་རོང་གི་སྐད་དེ་ཧེ་འདིར་འབྱོན་ཟེར་ནས་དེ་མོ་ཟིག་བཤད་གི། འབྱོན་བྱེད། འཛུལ་བ་བོ་འཛུལ་བྱེད་སོགས་ལྟ་བུ། འདི་རྣམས་ཤ་སྐྱེ་ཐ་མི་དད་པ་ཡིན། སྔོན་འཇུག་གི་མོ་ཨ་ཡིག་བདག་གཞན་གཉིས་ཀྱི་དབྱེ་བས་མ་བསྡུས་པའི་དུས་ད་ལྟ་བ་ལ་འཇུག་པ་ནི། དཔེར་ན། ཁུར་བཞིན་གདའ་ཟེར་གོ་ནོ། གདའ་ཟེར་གོ་ནོ་དེ་ཁུར་བཞིན་ཡོད་ཞེས་པའི་དོན་རེད། གདའ་ནི་ཡོད་ཞེས་པའི་དོན་རེད། དེ་ཁུར་བཞིན་ཡོད་གི་ཟེར་བཏང་ན་ད་ལྟ་བ་ལ་བཞིན་དང་གདའ་གཉིས་ཀ་གི་དུས་ཚོད་ཟིག་གི་དབང་གིས་ད་ལྟ་བ་གོ་འཇོག་ནི་རེད། འཆི་རྐྱེན་སྣང་ཟེར་བཏང་ན། ད་སྣང་ཟེར་བཏང་ན་ཡོད་པའི་དོན་རེད། ཁྱོད་འབོ་ར་ཨམ་ཅོག་གི་སྐ་ར། ཡོད་གི་མེད་གི་ཟེར་རྒྱུ། སྣང་ང་མི་སྣང་ཟེར་གོ་རྒྱུ་དེ་ཁུར་ཆོ་ང་མེད་ནི་རེད། ན་ལོག་སོང་ནི་རེད་མ་གཏོགས། སྤྱིར་ན་རོང་སྐད་དེ་ལ་ང་གཏན་ནས་མེད་ནི་རེད། རྐང་བ་ལ་ཀ་བ་ཟེར་ནི་རེད་དེ། སྣང་བ་ལ་སྣ་བ་ཟེར་ནི་རེད་དེ། ལོང་བ་ལ་ལུ་བ་ཟེར་ནི་རེད་དེ། སོང་ལ་དེ་སུ་ཟེར་ནི་རེད་དེ། དེ་མོ་གི་ང་མེད་ནི་རེད་མ་གཏོགས། སྣང་ཟེར་གོ་རྒྱུ་མི་སྣང་། སྣང་ཟེར་གོ་རྒྱུ་དེ་སྣང་ཟེར་རྒྱུ་ཡི་གེ་འདི་རེད། དཔའ་རིས་ཡིན་ཟེར་གི་དེ་སྐད་དུ་དག་མོ་ཡོད་ནི་རེད། དཔའ་རིས་ས་དེ་སྐད་དུ་དག་ནི་རེད། ང་བླ་བྲང་སོང་ན་དཔའ་རིས་གི་གྲྭ་བ་ཡོད། ང་ཡོང་ནི་ར་ཁྱོད་མི་སྣང་ཟེར་ནི་ཁུར་ཆོ་སྐད་དག་ནི། ཁྱོད་མི་སྣང་ཟེར་ནི་དེ་མིའི་སྐད་ཆ་དག་མོ་བཤད་གི་རེད། ཁྱེད་ཀྱི་སྣང་ཟེར་གོ་རྒྱུ་དེ་མོ་ཟེར། འཁོར་བཞིན་ཡོད། གདན་ལ་འཁོད་ཀྱིན་འདུག་གདན་ལ་འཁོད་ཀྱིན་འདུག་སྲང་ལ་འབྱར་བཞིན་ཡོད། གདན་འདིང་གིན་འདུག་ལྡང་གིན་འདུག་རྒྱན་འདོགས་གིན་གདའ། སེམས་འདིར་བཞིན་མཆིས། དེ་མོ་ཟིག་གི་གདའ་དེ་ཡོད་པའི་དོན་རེད། ང་ཚོའི་ས་གི་དེ་ཐེ་བོ་ཆོས་འཛིན་ཟེར་གོ་ནོ་ལྷ་ས་གི་དགེ་བཤེས་ཆེན་པོ་ཁོ་ཡར་ཡར་ལུང་ས་ཟིག་ག་ཡར་ཟམ་པ་ལྟ་སོང་གི་སོང་ནས་བུ་མོ་ཟོག་གི་དེ་ལྟོ་ཟིག་སྟེར་རོགས་ཟེར་ནི་ད། འདི་ན་གཞན་སུ་མི་གདའ། བདག་གཅིག་པུ་ཡིན་ཟེར། ཨ་ཏིའི་སྐད་དེ་ཡག་རྒྱུ་དེ་ཟེར་གི་ཟེར་གི། བདག་གཅིག་ནི་ཟེར་དུ་འདི་ན་གཞན་སུ་མེད་ཟེར། ཁོ་གཅིག་པུ་ཡིན་ཟེར་ནི་དེ་ཟེར། སེམས་འདིར་བཞིན་མཆིས། ནང་དུ་འཛུལ་བཞིན་ཡོད། ཆར་འབབ་བཞིན་འདུག་ཉི་མ་འཆར་བཞིན་ཡོད་ལྟ་བུའོ་ཟེར། སྔོན་འཇུག་གི་མོ་ཨ་ཡིག་ནི། བདག་གཞན་གྱི་དབྱེ་བས་མ་བསྡུས་པའི་དུས་མ་འོངས་པ་ལ་འཇུག་པ་ནི། དཔེར་ན། འཕྲུལ་འཁོར་འཁོར་བར་འགྱུར། ད་འདི་རེད། དུས་མ་འོངས་པ་ལ་འཇུག་འཁྱམ་པར་འགྱུར། ཧ་ར་འཁྱམ་འཇོག་ཟེར། འཁྱེར་བར་འགྱུར། ཁྱི་ཁྱི་འཇོག་ཟེར། ཡིད་འཁུར་བར་འགྱུར། ཡིད་འཁུར་ཟེར་བཏང་ན་སེམས་འགུལ་བཏང་ནི་མྱིང་རེད། ད་སེམས་འགུལ་ཐེབས་ཟེར་བཏང་སོང་ཟིག་སེམས་འགུལ་ཐེབས། སེམས་འགུལ་ཐེབས་ཟེར། རྒྱ་གི་དེ་འདྲ་ཟིག་གི་དེ་ཤིན་ཏོང་ཟེར་རྒྱུ་ཅིག་དེ་མོ་དེ་ཟེར་རྒྱུ་ནི་རྒྱ་ཡིག་ཨ་ཛ་མ་ཟེར་རྒྱུ་ཡིན་པ། སེམས་འཁུལ་ཟེར་བཏང་ནི་རེད། ད་སེམས་འཁུལ་བར་ཟེར་བཏང་ན། སེམས་འཁུལ་ཟེར་བཏང་ན་ཁིར་ཀ་སེམས་དེ་ དེ་དགའ་ནས་ཧ་ར་སེམས་དེ་འགུལ་བཏང་ནས་སེམས་ཁུར་བར་འགྱུར། འཁུམས་པར་འགྱུར། འཁུམ་གོ་གི། གློག་འཁྱུག་པར་འགྱུར། གློག་འཁྱུག་གོ་གི། གྲང་བར་འགྱུར། འཁོད་པར་འགྱུར། འཁུམས་པར་འགྱུར། འཁུམས་པར་འགྱུར། འདིའི་འཁུམས་ཟ་མ་བོ་འདི་གང་རེད་ཟེར་དང་ཡ་ནང་དུ་འཁུམས་ནི་ཞུ། འཁུམས་ནོ་ཡང་རེད། མ་ནང་གི་འཁུམས་ཟེར་གོ་ནོ་དེ་ས་མཐའ་ཡོད་ནོ་དེ་བློ་ཡི་འཁུམས་དང་དེ་ཚོ་ལག་པ་འཁུམས་ཟེར། ལག་པ་དང་རྐང་བ་འཁུམས་ནོ་དེ་ས་མཐའ་མི་འཇོག་འདིའི་འཁུམས་ཟེར་རྒྱུ་དེ་ཤི་བཏང་ནོ་ཡང་རེད། དེ་ད་ཁྱད་པར་ཧ་གི་ལྷ་ས་གི་ཁྱད་པར་མེད་ར། འདི་མ་འོངས་གི་ས་མཐའ་འཇོག་པ་ར་དེ་ལོ། དེ་ཚོ་ལག་པ་འཁུམས་དང་བློ་ཡི་འཁུམས་ཟེར་ནི་དག་ཡིག་སོ་ན་དེར་ཡོད་ནི། དེའི་ཁྱད་པར་དུ་དེ་གི་ཟིག་ཤེས་དགོས་རྒྱུ་ཟིག་བློ་འཁུམས་ཟེར་རྒྱུ་བློ་ཤི་སོང་ནོ་ཡང་རེད་དེ། ད་སྤྱིར་ན་འདུ་བྱེད་ཐམས་ཅད་ནི་མི་རྟག་པ་ཡིན་པར་འཁུམས་སོ་ཟེར་བཏང་ན། འདུ་བྱེད་ཐམས་ཅད་ནི་མི་རྟག་པ་ཡིན་པར་ངས་ཤེས་སོང་ཐལ་ཟེར་ཏེ། ཤེས་སོང་ཐལ་ཟེར་བཏང་ན་དཔེར་འཇོག་བྱས་ན་དེ་མོ་ཟེར་རེད་ཡ། གནས་ལུགས་མཐར་ཐུག་ནི། དེའི་དོན་དམ་པའི་སྟོང་པ་ཡིན་པར་བློས་འཁུམས་སོ་ཟེར་བཏང་ན་བློས་ཤེས་སོང་ཐལ་ཟེར་ནི་རེད། འདིའི་འཁུམས་འདི་དེ་མོ་ཟེར་རེད་ད། འཁྱོག་པར་འགྱུར། དེ་འཁྱོར་བར་འགྱུར། འཁྱོག་པར་འགྱུར་ཧ་ར་འཁྱོག་འཇོག་གི། འཁྱོར་བར་འགྱུར་ཟེར་རྒྱུ་འཁྱོར་འཇོག་གི། ཧ་ར་ཅིག་འཁྱོར་ཐལ་ཟེར་རྒྱུ་དེ། འཁྲོལ་བར་འགྱུར། འགག་པར་འགྱུར། འགྱེས་པར་འགྱུར། འགྲིབ་འགྱུར། འགུལ་འགྱུར། འགྲིབ་འགྱུར། འཆར་འགྱུར། ད་ཉི་མ་འཆར་དུ་འཆར་རེད་འདི། འགྲིབ་ཟེར་གོ་དུས་འོར་གི་འགྲིབ་འགྱུར་ཟེར་གི། འཇིག་འགྱུར། འཇིག་ཟེར་གོ་གི། འགྱུར་ཟེར་གོ་གི། འོར་གི་ད་གཅིག་གི་ནང་འཇིག་ཟེར་ནས་ཧ་ར། ཚོགས་ཆོས་ར་འཇིག་ཟེར་གྱི་འདྲ་འདྲ། ཏང་གི་ནང་དུ་འཇིག་ཟེར་གྱི་འདྲ་འདྲ་དེ་མོ་དེ་རེད། འཇོ་འགྱུར་ཟེར་གོ་གི། འོ་མ་གི་ནི་འཕྱོ་འགྱུར་ཟེར། ད་དེ་ཆུ་ནང་ནས་དེ་འཕྲོ་ཡར་འཕྱོ་གོ་གི་ཟེར་གྱི་འདྲ་འདྲ། ཆུ་ནས་ཉ་མོ་འཕྱོ་བ་ཟེར་གྱི་འདྲ་འདྲ། འཇའ་འགྱུར་ཟེར། འབབ་འགྱུར་ཟེར་གོ་གི། དེ་འབྱུང་འགྱུར་ཟེར་གོ་གི། འཕྱོ་འགྱུར་ཟེར་གོ་གི། རྩ་བོ་ཟེར་གོ་གི་ད། ད་ཁ་སང་གི་འཕྲོ་མ་ཨ་ཆུ་སྔོན་འཇུག་གི་ཤིན་ཏུ་མོ། ད་སྔོན་འཇུག་ལ་དེ་འཕྲོ་ཟིག་གི་ད་ལྔ་ཡོད་པའི་ནང་གི་ཤིན་ཏུ་མོ་མ་ཡིག་དེ། དགོས་པ་ཅིའི་ཕྱིར་འཇུག་པ། དགོས་པ་ཆི་ཟིག་གི་དོན་དག་གི་འཇུག་པ། ད་དེའི་བཤད་པའི་སྐབས་སུ་རེད། དེ་འདི་སྔོན་འཇུག་གི་མོ་མ་ཡིག་དེ་འདི་རེད། བདག་གཞན་དང་དུས་གསུམ་ཚང་མ་ལ་མཉམ་པར་འཇུག་སྟེ། བདག་ལ་འཇུག་ཚུལ་ནི་དཔེར་ན། སྲིད་ཇུས་ལ་མཁས་པ་བོ་ཟེར་བཏང་ན། ད་མཁས་པ་བོ་ཟེར་བཏང་ན་བདག་རེད། དེ་བདག་པོ་རེད། མཁས་པ་བོ་ཟེར་བཏང་མཁས་པ་བོ་བདག་པོ་རེད། མཁས་པ་བོ་ཞེས་བརྗོད་པའི་སྒྲ་དེ་བདག་བརྗོད་ཀྱི་སྒྲ་རེད། ད་དེའི་བཤད་དགོས། མཆོང་བ་བོ་ཟེར་བཏང་ན་ད་ཐག་པ་འདྲ་འཐེན་ནས་མཆོང་གོ་གི་མོ་ཆུ་དེ་མོ་དེ་རེད། དེ་མ་སྔོན་འཇུག་ག་འཇོག་ནི་རེད། མཆོང་བ་བོ་དེ་བདག་པོ་རེད། ཁིར་ཀ་མཆོང་མཁན་གྱི་བདག་པོ་དེ་རེད། མཆོང་བ་བོ་ཞེས་བརྗོད་པའི་སྒྲ་དེ་བདག་བརྗོད་ཀྱི་སྒྲ་རེད། ད་དེ་རེད། མཐོང་བ་བོ་ཟེར་བཏང་ན་ད་མྱིག་གིས་མཐོང་ནོ་རེད། དེ་ཁིར་ཀ་མྱིག་གིས་མཐོང་མཁན་པོ་དེ་ཁིར་ཀ་བདག་པོ་རེད། མཐོང་བ་བོ་ཞེས་བརྗོད་པའི་སྒྲ་དེ་བདག་བརྗོད་ཀྱི་སྒྲ་རེད། མངགས་པ་བོ་ཟེར་མངགས་ནོ་རེད། ད་མྱི་ཟིག་ཅིག་ག་མངགས་རྒྱུ་ཟིག་གི། ད་ཁྱོད་ཅིག་ག་སོང་ཅིག་ལས་ཟེར་མངགས་རྒྱུ་ཟིག་མངགས་པ་བོ་དེ་ཁིར་ཀ་བདག་པོ་རེད། འདིའི་སྐབས་ཀྱི་བདག་གཞན་གཉིས་སུ་ཕྱེ་བའི་བདག་པོ་རེད། དེ་མངགས་པ་བོ་ཞེས་བརྗོད་པའི་སྒྲ་དེ་བདག་བརྗོད་ཀྱི་སྒྲ་རེད། མདུད་པ་བོ་ཟེར་བཏང་ན་ད་མདུད་པ་ཅིག་ག་མདུད་པ་ཟིག་བརྒྱབ་བཏང་ཟེར་ན་འདི་མདུད་ལུགས་སུ་རེད་ཟེར་ན་ད་དེ་རེད། མདུད་པ་བོ་ཅིག་ཅིག་ཅིག་རེད་ཟེར་བཏང་ན་དེ་མདུད་པ་བོ་དེ་བདག་པོ་རེད། མདུད་པ་བོ་ཞེས་བརྗོད་པའི་སྒྲ་དེ་དེ་ཚོ་ཟིག་གི་བདག་བརྗོད་ཀྱི་སྒྲ་རེད། མཛད་པ་བོ་ཟེར་བཏང་ན་ད་གཞུང་དུ་མཛད་པ་བོ་སུ་རེད་ཟེར་བཏང་ན། གཞུང་དུ་མཛད་པ་བོ་ཅིག་ཅིག་ཅིག་རེད་ཟེར་བཏང་ན། ལམ་རིམ་ཆེན་མོ་མཛད་པ་བོ་སུ་རེད་ཟེར་བཏང་ན། ལམ་རིམ་ཆེན་མོ་མཛད་པ་བོ་རྗེ་ཐམས་ཅད་མཁྱེན་པ་རེད་ཟེར། མཛད་པ་བོ་ཟེར་བཏང་ན་བདག་པོ་རེད། མཛད་པ་བོ་ཞེས་བརྗོད་པའི་སྒྲ་དེ་བདག་བརྗོད་ཀྱི་སྒྲ་རེད། ལྟ་བུ་ཟེར་ཡང་། ད་བྱེད་པ་ལ་འཇུག་པ་རེད་དེ། མཁས་པར་བྱེད་ཟེར་བཏང་ན། ད་མཁས་པར་བྱེད་པ་དེ། མཁས་པར་བྱེད་པ་དེ་ད་ད་ལྟ་བ་འདྲ་འདྲ། ད་ལྟ་ལས་གོ་ནི་འདྲ་འདྲ་དེ་མོ་དེ་རེད། མཁས་པར་བྱེད་པ། མཁས་པར་བྱེད་པ་དེ་ཆི་རེད་ཟེར་བཏང་ན། ད་མཁས་པར་བྱེད་པ་དེ་ཁིར་ཀ་བདག་པོ་དང་འབྲེལ་བའི་ལས་ཟེར་བཏང་ན། བདག་པོ་དང་འབྲེལ་བའི་ལས་དེ་ཆི་ཟེར་བཏང་ན། ད་ཁིར་ཀ་མཁས་པ་ཡེད་དགོས་ནོ་བདག་པོ་ཟེར་གི་དེ། མཁས་པ་བོ་ཁིར་ཀ་བདག་པོ་ཟེར་གི་དེ། མཁས་པར་བྱེད་ཟེར་བཏང་ན་ཁིར་ཀ་བྱ་བ་དེ་དེ་མཁས་པར་བྱེད་གོ་གི། བྱེད་ཟེར་བཏང་ན་དེ་བྱེད་པ་བོ་དང་འབྲེལ་བའི་ལས་ཟེར་བཏང་ན། མཁས་པར་བྱེད་ཟེར་བཏང་ན། བྱེད་པ་བོ་དང་འབྲེལ་བའི་ལས་ཟེར་བཏང་ན། ཤེས་པར་བྱེད་ཞེས་བརྗོད་པའི་སྒྲ་དེ་བྱེད་པ་པོ་དང་འབྲེལ་བའི་དེ་ཚོ་ལས་བརྗོད་པའི་སྒྲ་རེད་དུ་ཟེར་གྱི་རེད་ད། བྱེད་བརྗོད་ཀྱི་སྒྲ་རེད་ཟེར་དང་ད། ད་བྱེད་པ་པོ་ཟེར་དང་ན་དེ་རེད་ཟེར་གྱི་དེ་རེད། མཁས་པར་བྱེད་པ་དེ་ཁིར་ཀ་ད། མཁས་པར་བྱེད་པ་དེ་ད་ལྟ་བྱེད་བཞིན་པ་དེ་ལས་བཞིན་པ་རེད། ཁྱེད་རྣམ་པ་ཡིན་གྱི་ཟིག་གི་མཁས་པར་བྱེད་པ་བྱེད་བཞིན་པ་རེད་ད། མཁས་པ་ཡི་གུ་ཟིག་སློབ་སྦྱོང་བྱེད་བཞིན་པ་རེད། དེའི་ལས་དེ་ཁྱེད་རྣམ་པ་དང་འབྲེལ་བསྡད་ཡོད་ནོ་གི་དེ་གི་དེ་བྱེད་པ་པོ་དང་འབྲེལ་བའི་ལས་ཟེར་གྱི་རེད་ད། མཁས་པར་བྱེད་ཟེར་གྱི་རེད། མཆོང་བར་བྱེད། མཆོང་བར་བྱེད་ཟེར་གོ་ནོ། མཆོང་བར་བྱེད་པའི་བྱ་བ་དེ་མཆོང་བ་པོ་དང་འབྲེལ་བསྡད་ཡོད་ནོ་གི་བྱེད་པ་དེ་ད་ལྟ་བ་ལ་གོ་དོ་ནོ། མཆོང་བར་བྱེད་གོ་ནོ་དེ་གོ་དོ་ནོ། མཆོང་བར་བྱེད་པའི་ལས་དེ། མཆོང་བར་བྱེད་པའི་ལས་དེ་བྱེད་པ་པོ་དང་འབྲེལ་བའི་ལས་ཟེར། མཆོང་བར་བྱེད། མཆོང་བར་བྱེད་པའི་ལས་ཟེར་གྱི། མཆོང་བར་བྱེད་པ་ཟེར། དེའི་མཆོང་བཞིན་པ་དེ་གོ་གི་རེད། དེའི་མཐོང་བར་བྱེད་དེ་མཐོང་བྱེད་ཟེར། མཐོང་བྱེད་མིག་ལྟ་བུ་གོ་གི་རེད་ད། བྱེད་པ་ལ་འཇུག་གི་རེད་ད། ཨ་ཅོ་ཡིན་ན་ཨོ། ངས་ཡང་དེ་བར་གི་ཐུགས་ཤར་དུ་སྐྱེར་གོ་གི། འདི་པ་བོ་མཛད་པ་བོ་ལྟ་བུ་ཟེར། བྱེད་པ་ལ་འཇུག་པ་ལ་འདི་རེད། མཁས་བྱེད། མཆོང་བྱེད། མཐོང་བྱེད། ད་མཁས་བྱེད་སློབ་སྦྱོང་བྱེད་པ་རེད། མཆོང་བྱེད་དེ་ཚོ་རྩལ་སྦྱོང་བ། ད་མཆོང་བྱེད་པོ་ཁིར་ཀ་མཆོང་བྱེད་པོ་ལུས་ཀྱི་རྩལ་དེ། ལུས་ཀྱི་ཤུགས་དེ་རེད་དེ། མཐོང་བྱེད་རེད། མིག་རེད་དེ། འདི་བྱེད་རེད། འདི་པ་རྒྱག་བྱེད་པོ་ལག་པ་ལྟ་བུ་རེད། ད་བྱེད་པ་ལ་འཇུག་པ་རེད། མཐོང་བྱེད་ཟེར། ད་བདག་གཞན་གཉིས་ཀའི་ནང་གི་དེ་སོ་སོ་གི་བདག་རེད་དེ། མ་ད་དེ་ར་འཇུག་ནི་རེད་ལྟ་བུ་རེད། བྱེད་པའི་ལས་ལ་འཇུག་པ། མཁས་པར་བྱེད། མཆོང་བར་བྱེད། ད་ཡར་ནང་ན་ངས་དེ་འདི་བལྟས་དང་ཟེར་གི་དེ། བྱེད་པའི་ལས་ལ་འཇུག་པ་འདི་རེད། མཁས་པར་བྱེད། མཆོང་བར་བྱེད། མཐོང་བར་བྱེད། བསྔགས་པར་བྱེད། འདུད་པར་བྱེད་ལྟ་བུ་རེད། ད་མཁས་པར་བྱེད་ཟེར་བཏང་ན་ད་མཁས་གོ་ནི་ད་རེས་ངས་ཁྱེད་ཆོ་དཔེ་སྦྱར་རྒྱུ་འདི་ཅན་པོ་རེད། ཁྱེད་ཆོ་མཁས་པར་བྱེད་ཟེར་བཏང་ན་ད་ཁྱེད་ཆོ་སློབ་སྦྱོང་ཡིན་ནི་མཁས་པར་བྱེད་པའི་བྱ་བ་དེ་ཞིག་འདུག་ནི་རེད། དེ་བཏང་ན་དེ་མཁས་པར་བྱེད་པ་དེ་མཁས་པར་བྱེད་ཞེས་བརྗོད་པའི་སྒྲ་དེ་བྱེད་པའི་ལས་བརྗོད་པའི་སྒྲ་ཡིན་ཟེར། བྱེད་པའི་ལས་བརྗོད་པའི་སྒྲ་ཡིན་ཟེར། བྱེད་པ་པོ་དང་འབྲེལ་བའི་ལས་བརྗོད་པའི་སྒྲ་ཡིན་ཟེར། མཁས་པར་བྱེད་པ་ཟེར་ད་ལྟ་རང་གི་བྱེད་པ་པོ་རང་གི་ད་ལྟ་མཁས་པར་བྱེད་པའི་བྱ་བ་དེ་སྒྲུབ་བཞིན་པ་ཡིན་ནོ་གི། བྱེད་པ་པོ་དང་འབྲེལ་བའི་ལས་ཟེར་བརྗོད་ཀྱི་རེད། མཆོང་བར་བྱེད་ཟེར་བཏང་ན་མཆོང་གོ་ནོ་བྱ་བ་དེ་གོ་རྒྱུ་རེད། མཆོང་བར་བྱེད་ཟེར་བཏང་བྱེད་པ་པོ་ཁིར་ཀ་མཆོང་གོ་ནོ་གི། མཆོང་མཁན་གི་ཁིར་ཀ་མཆོང་གོ་ནོ་བྱེད་པ་པོ་དང་འབྲེལ་བའི་ལས་ཟེར་གྱི་རེད། དེ་བཞིན་དུ་མཆོང་བར་བྱེད་ཞེས་བརྗོད་པའི་སྒྲ་དེ་ཡང་མཆོང་འདི་བྱེད་པ་པོ་དང་འབྲེལ་བའི་ལས་བརྗོད་པའི་སྒྲ་ཡིན་ཟེར་གྱི་རེད། ད་འདི་ཆུ་བོ་དེ་ཚོ་གི་བདག་བརྗོད་ཀྱི་སྒྲའི་ཕྱོགས་སུ་དེ་བདག་བརྗོད་པའི་སྒྲའི་ཕྱོགས་སུ་གཏོགས་ཀྱི་རེད། བདག་བརྗོད་པ། མཐོང་བར་བྱེད། བསྔགས་པར་བྱེད། འདུད་པར་བྱེད་ཟེར་བཏང་ན་བདག་གཞན་གཉིས་ཀའི་ནང་གི་བདག་བརྗོད་ཀྱི་སྒྲ་དང་གཞན་བརྗོད་ཀྱི་སྒྲ་གཉིས་ཀའི་ནང་གི་སྐབས་འདིའི་བདག་བརྗོད་ཀྱི་སྒྲ་དང་གཞན་བརྗོད་ཀྱི་སྒྲ་གཉིས་ཀའི་ནང་གི་བདག་བརྗོད་ཀྱི་སྒྲ་གོ་རྒྱུ་རེད། འདི་ཐམས་ཅད་པོ། བདག་པོའི་ཕྱོགས་པ་གོ་རྒྱུ་འདི་གི་དེ་གི་དེའི་མ་འདི་ཐམས་ཅད་ལ་ཁྱད་མེད་དུ་འཇུག་ནི་རེད་མོད། བ་དང་ག་ར་སོ་སོ་འཇུག་མི་འཇུག་ཅི་རིགས་ཡོད་ཀྱི་རེད་དེ། འདུད་པར་བྱེད་དང་། ད་ངོ་བོ་གཞན་ལ་འཇུག་པ་རེད། ངོ་བོ་གཞན་ལ་འཇུག་པ་ནི་དཔེར་ན། མཁས་བྱ་ཟེར་བཏང་ན་མཁས་བྱ་ཆི་ཟིག་ག་གོ་རྒྱུ་རེད་ཟེར་བཏང་ན། ད་གཞན་ཡིན་ཟེར་རྒྱུ་མཁས་བྱ་ཟེར་གོ་ནོ་ངོ་བོ་ལ་གོ་ན་ཆི་ཟིག་མཁས་བྱ་རིག་པའི་གནས་ལྔ་ཟེར་རྒྱུ་རེད་དེ། ཤེས་བྱ་རིག་པའི་གནས་ལྔ། མཁས་བྱ་ཟེར་བཏང་ན་ཤེས་བྱ་ཟེར་བཏང་ན་གཅིག་རེད། ཤེས་བྱ་རིག་པའི་གནས་ལྔ་ཟེར་རྒྱུ་རེད། མཁས་བྱ་དེའི་འཕྲོ་སོ་གི་ཚན་རིག་པ་ཟེར་རྒྱུ་རེད། ཨ་ཆུ་དེང་སང་ཚན་རིག་ཟེར་གོ་ནོ་ཚན་རིག་ཟེར་གོ་ནོ་མྱིང་སར་བསྡུས་བཏང་ནི་རེད། ཉིན་འདི་གི་དཔེ་ཆ་ནི་ནང་ལ་ཚན་རིག་པ་ཚན་རིག་པ་ཟེར་ནི་རེད། ཚིག་སྡུད་ཟེར་དང་། ཚན་རིག་པ་ཟེར་རྒྱུ་ཚན་པ་ཚན་པ་ཡིས་འདང་བརྒྱབ་ནས། ངོ་བོ་དང་གཤིས་ལུགས་དང་ནུས་པ་ལ་སོགས་པ་དཔྱད་པ་བཏང་ནས་དེའི་སྒོ་ནས་ནུས་པ་བཏོན་ནས་བྱ་བ་སྒྲུབ་རྒྱུ་དེ་རེད། དཔེ་རུ་འཇོག་རྒྱུ་ཟིག་གི་ཚན་རིག་པ་མདོའི་ཚན་པ་དེ་ལ་དཔྱད་པ་བཏང་ནས་མདོ་འདི་ཆི་རིགས་གྲུབ་ཚུལ་འདི་ནུས་པ་ཆི་ཟིག་གི་འདི་དེ་དཔྱད་པ་དང་། ཤིང་གི་རིགས་དེ་ལ་དཔྱད་པ་བཏང་ནས་ཤིང་འདི་ལ་ནུས་པ་ཆི་ཟིག་གི་འདིའི་ནང་ནས་ཆི་རིགས་ཐོན་རྒྱུ་འདི་མོ་འདུག་འབུ་གི་རིགས་དེ་ལ་དཔྱད་པ་བཏང་ནས་འབུ་འདི་ནང་ན་གནོད་པ་ཅན་ཆི་མོ་ཡོད་གི། ཕན་པ་ཅན་ཆི་མོ་ཡོད་གི། འདི་ཆི་རིགས་གྲུབ་གོ་གི། ཡ་གནོད་པ་ཅན་ཡོད་ན་འདི་ཆིས་འགོག་དགོས་ཟེར། ཚན་ཚན་ཡིན་ནི་ཚན་པ་ཚན་པ་ཡིན་ནི་དཔྱད་པ་བཏང་ནོ་དེ་ཉིད་ཚན་རིག་ཟེར་བཏང་ནི་རེད་དེ། དེ་ཚོ་ཚན་རིག་ཟེར་བཏང་ནི་རེད་དེ། ཉིན་འདིའི་དཔེ་ཆའི་ནང་ཚན་རིག་པ་ཚན་རིག་པ་དེང་སང་ཚིག་སྡུད་བྱས་ནས་ས་ར་ཚིག་གི་བསྡུས་ནས་ཚན་རིག་ཚན་རིག་ཟེར་ནས་བཤད་གོ་ནི་རེད། དེ་ཅན་པོ་རེད། ད་ཚན་རིག་ཚན་རིག་ཟེར་གོ་ནོ་དེ་ཆི་ཟིག་རེད་ཟེར་བཏང་ན་དེ་མཁས་བྱ་རེད། མཁས་བྱ་རེད། ད་མཁས་སོ་བྱ་བ་དེ། དེ་བཏང་ན་དེ་ཆི་ཟིག་རེད་ཟེར་བཏང་ན། མཁས་བྱ་རེད། དེ་ཐོ་ཟིག་གི་ཨ་ཆོ་བྱ་བྱེད་ལས་གསུམ་གི་ནང་གི་ལས་རེད། མཁས་བྱ་ཟེར་བཏང་ན་བྱ་བྱེད་ལས་གསུམ་གི་ལས་དེ་ཡིན་དུས་ངོ་བོ་བདག་གཞན་གཉིས་ཀྱི་ནང་གི་གཞན་ན་གོ་རྒྱུ་རེད། མཁས་བྱ་ཟེར་བཏང་དུས་ཐ་སོ་གཞན་རེད། དེ་གི་མ་དེ་དེ་འཕྲོ་ངོ་བོ་གཞན་ལ་འཇུག་ནི་དཔེ་བརྗོད་དེ་རེད། འཆང་བྱ་ཟེར་བཏང་ན་འཆང་བྱ་ཁུར་ཀ་རེད་དེ། འཆང་བྱ་ཟེར་བཏང་ན་ར་ངོ་བོ་དེ་ཐོ་ཟིག་གི་འཆང་རྒྱུ་བོ་དེ་ར་གཞན་རེད། འཆང་མཁན་ཟེར་བཏང་ན་བདག་ག་གོ་དེ་ནི་རེད། ད་འདིའི་སྐབས་འཆང་མཁན་དང་འཆང་བྱ་གཉིས་ཀ་ངོ་བོ་ཐ་དད་དུ་བྱེད་རྒྱུ་མེད་ནོ་གི་དེ་གི་དེ། ངས་འཆང་ཟེར་ཡག་རྣམ་དབྱེ་གསུམ་པ་བཤད་མི་བརྒྱད་བཤད་པོ་རྒྱུ་མཚན་དེ་རེད། ངས་འཆང་ཟེར་རྒྱུ་རེད། དེ་ཁྱེར་ཟེར་དང་འཆང་བྱ་ཁུར་ཀ་ལོག་དོ་དང་འཆང་མཁན་ན་ཁུར་ཀ་ལོག་དོ། ངོ་བོའི་སྒོ་ནས་བརྗོད་ན་འཆང་བྱ་ཟེར་བཏང་ན་ཁུར་ཀ། བརྗོད་པའི་སྒོ་ནས་འཆང་བྱ་ཟེར་བཏང་དུས་གཞན་བརྗོད་ཀྱི་སྒྲ་ལོག་སོང་ནས། འཆང་མཁན་ཟེར་བཏང་དུས་བདག་བརྗོད་ཀྱི་སྒྲ་ལོག་སོང་ནས། དོན་དག་གོ་འཆང་བྱ་དང་འཆང་མཁན་གཉིས་ཀ་བཞག་ཟེར་བཏང་ན་འདིའི་སྐབས་སུ་ཁྱད་པར་བྱེད་རྒྱུ་ཡོད་ནི་མ་རེད། ཡ། འཆང་མཁན་ལ་དེ་འཕྲོ་ཟིག་གི། འཆང་མཁན་ན་ཁུར་ཀ་འཇོག་རྒྱུ་རེད། ངོ་བོ་བདག་ལ་ཁུར་ཀ། འཆང་བྱ་ཁུར་ཀ་འཇོག་རྒྱུ་རེད། ད་བརྗོད་པའི་སྒྲ་གི་ཐོག་ནས་ད་ཁྱད་པར་བྱེད་དགོས་ནི་རེད། འཆང་མཁན་ཟེར་བཏང་ན་བདག་བརྗོད་ཀྱི་སྒྲ་ཡིན་ཟེར་བཏང་ན། འཆང་བྱ་ཟེར་བཏང་ན་གཞན་བརྗོད་ཀྱི་སྒྲ་ཡིན་ཟེར་ནས། སྒྲའི་སྒོ་ནས་ཁྱད་པར་བྱེད་རྒྱུ་མ་གཏོགས་ངོ་བོའི་སྒོ་ནས་ཁྱད་པར་བྱེད་རྒྱུ་མེད་གི། དེ་བཞིན་དུ་དེ་འཕྲོ་ཟིག་གི་འགྲོ་མཁན་ཟེར་བཏང་ན། དེ་འཕྲོ་ཟིག་གི་འགྲོ་མཁན་རང་ག་རེད། ལམ་མ་འགྲོ་ནོ་རང་ག་འགྱོ་གོ་རྒྱུ་ཟིག་གི་འགྲོ་མཁན་རང་ག་རེད། འགྲོ་བྱ་རང་ག་རེད། འདིའི་སྐབས་སུ་བདག་དང་བྱ་བ་གཉིས་ཀ་ངོ་བོའི་སྒོ་ནས་ཁྱད་པར་འབྱེད་རྒྱུ་མེད་ནོ་གི། དེ་གི་ད་རྣམ་དབྱེ་གསུམ་པ་སྦྱར་རྒྱུ་མེད་སོང་ནི། ང་འགྲོ་ཟེར་རྒྱུ་རེད་མ། ངས་འགྲོ་ཟེར་རྒྱུ་དེ་མོ་ཟེར་རྒྱུ་ནི་མ་རེད། ད་ངས་འགྲོ། ད་ངས་ཟས་ཟ་ཟེར་རྒྱུ་ཟིག་གི། དེ་འཕྲོ་ཟིག་གི་བདག་པོ་ཟ་བ་བོ་བདག་རེད། ཟ་བྱ་ཟས་རེད། དེ་ཁ་ཁ་ཡོད་དང་ནི་རེད། དེ་གི་རྣམ་དབྱེ་གསུམ་པ་བྱེད་པ་བརྗོད་རྒྱུ་ཡོད་དང་། འདིའི་སྐབས་སུ་ངོ་བོའི་སྒོ་ནས་བཤད་ན་ར་ཟས་ཟ་ཟེར་བཏང་ན། དེ་འཕྲོ་ཟིག་གི་ཟ་བ་བོ་བདག་རེད། དེ་འཕྲོ་ཟིག་གི་ཟས་དེ་གཞན་རེད། དེ་དང་བདག་གཞན་གཉིས་ཀ་ངོ་བོའི་སྒོ་ནས་ཁྱད་པར་འབྱེད་རྒྱུ་ཡོད་དང་ནི། ཟ་བ་བོ་ཞེས་བརྗོད་པའི་སྒྲ་དེ་བདག་བརྗོད་ཀྱི་སྒྲ་རེད། དེ་འཕྲོ་ཟ་བྱ་ཞེས་བརྗོད་པའི་སྒྲ་དེ་བདག་བརྗོད་ཀྱི་སྒྲ་རེད། ཡ། འགྲོ་བ་བོ་ཟེར་བཏང་ན་བདག་བརྗོད་ཀྱི་སྒྲ་རེད། འགྲོ་བྱ་ཟེར་བཏང་ན་གཞན་བརྗོད་ཀྱི་སྒྲ་རེད། འོན་ཀྱང་འགྲོ་བ་བོ་དང་འགྲོ་བྱ་གཉིས་ཀ་ངོ་བོའི་ཐོག་ནས་ཁྱད་པར་བྱེད་རྒྱུ་མེད་སོང་ནི་རེད། ད་ཁུར་ཀ་ཁུར་རོ་མི་འཇོག་རྒྱུ་མེད། དེ་བཞིན་དུ་འཆང་བ་བོ་ཟེར་བཏང་ན། དེ་འཕྲོ་ཟིག་གི་བདག་བརྗོད་ཀྱི་སྒྲ་རེད། འཆང་བྱ་ཟེར་བཏང་ན་གཞན་བརྗོད་ཀྱི་སྒྲ་རེད། སྒྲའི་སྒོ་ནས་ཁྱད་པར་དེ་འཕྲོ་ཟིག་གི་འབྱེད་དགོས་སོང་ནི། འོན་ཀྱང་ངོ་བོའི་སྒོ་ནས་བཞག་ཟེར་བཏང་ན། འཆང་བ་བོ་རང་ག་རེད། འཆང་བྱ་ར་རང་ག་རེད། དེ་གི་དེ་རང་གི་འཆང་རྒྱུ་ཟིག་གི་ང་འཆང་ཟེར་རྒྱུ་རེད་མིན། ངས་འཆང་ཟེར་ནས་རྣམ་དབྱེ་གསུམ་པ་བྱེད་པ་འཇོག་རྒྱུ་མེད་ནི་རེད། དེའི་ཁྱད་པར་འདྲ་འགྲོ་དུ་ཞིབ་ཆ་ཧ་ཅང་ཧ་གོ། སུམ་རྟགས་འདྲ་གི་ན་ཡོད་ནི་མ་རེད་འདི། དཔེ་ཁྲིད་ཡི་དུས་ཐག་སོ་ཞིབ་མོ་ཡིས་དགེ་རྒན་རྣམ་པ་གི་ད་གི་ཅང་ཙང་ཞིབ་ཕྲུག་གི་ཁ་ནང་འབུ་འཇོག་འཇོག་ཡི་དེ་རིགས་གསུང་ནི་རེད། མ་གཏོགས་ད་དཔེ་ཆ་འདྲ་གི་ནང་ན་དེ་པོ་ཞིབ་ཆ་ཨ་ཐུར་གི་ད་ཡོད་ནི་མ་རེད། ཚང་མ་ཞིབ་ཆ་ཟིག་ཡོད་ཡོད་ཀྱི་ག་འགྲོ་དགོས་དུས་ཤོག་གི་འདང་ནི་མ་རེད། དེ་དེ་རེད། ཁ་གི་ནང་གི་བཤད་ནི་དཔེ་ཁྲིད་དཔེ་ཁྲིད་ཟེར་དགོས་རྒྱུ་དེ་རེད། དེ་མན་ངག་རིག་པ་ད་ཁ་ནང་གི་བཤད་ནི་དེ་སློབ་མའི་རང་གི་སེམས་མ་བཟུང་དུ་གསོ་ཡི་དགོས་ནི། སློབ་མ་རྣམས་ཀྱིས་ཟིན་བྲིས་ཧམ་ནི་ཟིན་བྲིས་ར་ཡོད་རྒྱུ་རེད། ཟིན་བྲིས་འོ་དོ་འོ་དེ་གཅིག་གི་ཟིན་བྲིས་མི་གི་ཟིན་བྲིས་ཡོད་རྒྱུ་རེད། ད་ཟིན་བྲིས་ར་ཚང་མ་འབྲི་ཐུབ་ནི་མ་རེད། དཔེར་ན་དེ་ཁོང་ཨ་ལགས་ལ་ཀོང་རིན་པོ་ཆེ་ལྟ་བུ་གི་བཀའ་ཆོས་དཔེ་ཁྲིད་གནང་བཀའ་ཆོས་གནང་ན། གསུང་འཇོག་སོང་ནས་ཟིན་བྲིས་སུ་ཧབ་གོ་དེ་བ་ནི་མ་རེད། ཁོང་རིག་གི་འདི་ན་ད་སོང་ནས་མྱི་གི་ཙི་སོང་དུ་གྲ་སྒྲིག་ཟིན་ན་ར་ཁོང་རིག་གི་ཏོག་སོང་ཅོག་ཤི་ས་ར་མ་ར་མ་ར། སྤྱན་བཙུམ་ནས་ཤོག་གསུང་གི་ད་ཚིག་གི་ཐུགས་ཐོག་ག་ཅང་ལོང་དུ་འདྲེན་དགོས་ན་ཤར་སེ་ཤར་སེ་བ་ཡོང་ནི་རེད། ཧ་གི་འབྲི་དགོས་ནི་བ་ནི་མ་རེད། ཨ་ཁུ་གུང་ཐང་བློ་གྲོས་བཟང་ལྟ་བུ་གི་དུ་གསུང་དུ་ཡང་ཟིན་བྲིས་ཧབ་བ་ཟེར་ནི། ཆི་རེད་ཟེར་ན་ཁོང་རིག་གི་ད་དེ་ནས་ད་དེ་ནས་ད་ཅིག་ཅིག་ཅིག་དེ་བཞིན་དུ་ཅིག་ཅིག་ཅིག་དེ་མོ་ཟེར་ནས་ད་མོ་ཡི་གསུང་གི་འདུག་འདུག་འབྲི་དགོས་ན་བ་ནི་བ་ར་ཚིག་ཙོག་ཟིག་ག་དེ་ནས་ད་དེ་ནས་ད་དེ་ནས་ད་མང་དུ་འཇོག་སྟངས་འདི་རེད། དེ་དེ་གི་འབྲི་དགོས་ན་བ་ནི། ཨ་ཁུ་ངུ་རིའི་གྲགས་པ་སང་གི་དཔེ་ཆ་ནང་དེ་ད་ཐམ་གི་ཅིག་ཅིག་མ་ཅིག་དེ་ད་ཐམ་གི་ཟེར་ནས་བར་ཟིག་ག་དེ་ད་ཐམ་གི་མང་དུ་བཞག་གི་ད་ད་དེ་བ་ར་འབྲི་དགོས་ན་བ་ནི་རེད། ད་ཧ་གི་ཚིག་གྲགས་དེ་མོ་ཟེར་བ་ནི། ཁོ་ཨ་ལགས་རིན་པོ་ཆེ་འདི་གི་ཟིན་བྲིས་ཧབ་ཐུབ་ནི་ཁུར་ཟིག་ག་ར་ཡོད་ནི་མ་རེད། ལུང་ཟིན་བྲིས་ཀྱི་ཟིག་ག་མར་ཁར་ཏེ་ཏོག་དང་སྔ་མ་གཞས་གསུང་མ་ལྟར་གསུང་རྒྱུ་ཡོད་མི་དཔེ། དེ་སྟག་སོང་བའི་ཁེ་དབང་ཡིན་ཅིག་ཅིག་མ་ཅིག་སྟག་སོང་བའི་ཁེ་དབང་ཡིན་ཟེར་ཁུར་ཚང་གི་གསུང་སྐད་དེ་ཡུལ་གི་སྐད་ཀྱི་འདྲ་ཟིག་ཡིན་ཙང་། སྟག་སོང་བའི་ཁེ་དབང་ཡིན་ཟེར་ཤར་སེ་མ་ར་སོང་འཇོག་རྒྱུ་མ་གཏོགས་ཟི་དེ་ཧབ་ཐུབ་ནི་མ། དེ་བཞིན་དུ་དེ་འཕྲོ་ཚིག་གི་མན་ངག་དེ་འདི་རིགས་ནི་རྣ་གི་ཉན་ནས་སེམས་མ་འཛིན་དགོས་ནི་རེད་མ་གཏོགས་མན་ངག་དེ་ཚང་མ་ཟིན་བྲིས་ཧབ་རྒྱུ་དཀའ་མོ་ཡིན་ནི་རེད། ད་དེ་བཞིན་དུ་འདི་རེད་ཡ། མཆོང་བར་བྱ་ཟེར་བཏང་ན་གཞན་བརྗོད་ཀྱི་སྒྲ་རེད། མཆོང་མཁན་ཟེར་བཏང་ན་བདག་བརྗོད་ཀྱི་སྒྲ་རེད། སྒྲའི་སྒོ་དེ་ཁྱད་པར་ཕྱེ་དགོས་ནི་རེད། དེ་མཐོང་བར་བྱ་ཟེར་བཏང་ན་འདི་ད་ཁྱད་པར་ཕྱེ་རྒྱུ་ནི། མཐོང་མཁན་ཟེར་བཏང་ན་རང་གི་རེད། མཐོང་མ་རེད། མཐོང་བྱ་ཟེར་བཏང་ན་ཟེར་དགོས། ཡར་ནང་གི་དེ་ནས་ཡང་མར་མཆོང་དགོས་གི། མཆོང་བྱ་རེད། མཐོང་བྱ་ཟེར་བཏང་ན་གཟུགས་རེད་དེ། དེ་མཐོང་མཁན་ཟེར་བཏང་ན་རང་ག་རེད། མཐོང་བྱ་ཟེར་བཏང་ན་གཟུགས་རེད་དེ། ལུས་རེད་དེ། མཐོང་རྒྱུ་གི་དེ་ཚོ་ཟིག་གི་ཞབས་ཕྱི་ལས་གསུམ་ནང་གི་ལུས་རེད་དེ། ལུས་རེད། དེ་གི་དེ་གཞན་བརྗོད་ཀྱི་སྒྲ་རེད། མཐོང་མཁན་དང་དེ་འཕྲོ་མཐོང་བྱ་གཉིས་ཀ་སོ་གོ། མཚོན་བྱ་ཟེར་ཡོད་གི། དཔེར་འཇོག་ཟིག་གི་མཚན་ཉིད་གི་རང་གི་མཚོན་བྱ་དེ་མཚོན་དགོས་ནི་རེད། དཔེར་ན་དོན་བྱེད་ནུས་པ་ངོ་བོའི་མཚན་ཉིད་རེད། ངོ་བོ་ཟེར་རྒྱུ་དེ་ཆི་མོ་ཟིག་ཡིན་ན་བསམ་ན་དོན་བྱེད་ནུས་པ་ཟེར། འབྲས་བུ་བྱེད་པའི་དོན་བྱེད་ནུས་པ་དེ་གོ་དགོས་དང་མི་གི་དོན་བྱེད་ནུས་པ་ངོ་བོའི་མཚན་ཉིད། ཨོ་ད་ངོ་བོ་ཟེར་ནོ་དེ་དོན་བྱེད་ནུས་པ་ཟེར་གོ་ནོ་དེ་ར་བསམ་ནས། དོན་བྱེད་ནུས་པ་གི་ངོ་བོ་མཚོན་པར་བྱེད་པའམ་གོ་བར་བྱེད་ནུས་ནི་གི་དེ་གི་དེ། མཚོན་བྱ་གང་རེད་ཟེར་བཏང་ན། ངོ་བོ་རེད། མཚོན་བྱེད་གང་རེད་ཟེར་བཏང་ན་ད། དེ་འཕྲོ་མཚན་ཉིད་ལྟ་བུ་རེད། མཚན་ཉིད་ལྟ་བུ་རེད། དེ་གི་མཚོན་བྱ་དང་མཚོན་བྱེད། མཚོན་བྱ་དང་མཚོན་བྱེད་གཉིས་ཀ་ཁ་ར་ཡོད་ནི། ཡང་དེ་མཚོན་བྱ་གི་འདི་མཚོན་གོ་གི་དེ་མ་ར་བཤད་ནོ་ཡིན་ད་མཚོན་མཁན་རེད། མཚོན་མཁན་རེད། དེ་དེ་བདག་གཞན་ཁེར་ཁེར་ཡོད་གི། མཚོན་བྱ་ཟེར་བཏང་ན་མཚོན་རྒྱུ་ལུས་དེ་ཡིན་ད་བུ་ནོ་གི་དེ་གི་མཚོན་བྱ་ལྟ་བུ་དང་ཟེར་གོ།